ད་ང་རང་ཆ་མཚོན་པ་ཡིན་ན་ཅིག་བོད་ནས་རྒྱ་གར་ལ་ཡ་འབྱོར་བའི་རྗེས་ལ་ཡ་ད་བདུན་ཕྲག་གཅིག་གཉིས་ཀྱི་མཚམས་སུ་ཨ་ནི་རྒྱུད་སྟོད་ལ་ཡ་ཐོག་མར་འབྱོར་བ་ཡིན་པ་རེད། སྐབས་དེ་དུས་ས་ནས་རྒྱུད་སྟོད་ལ་ཡ་དགེ་འདུན་པ་ཁ་ཤས་མ་གཏོགས་མང་ཆེ་སྤོ་རྒྱུ་རེད། ད་ཐོག་མར་ཅིག་རྒྱུད་སྟོད་ལ་ཡ་འགྲོ་བའི་སྐབས་ལ་ཡ་ཅིག་ཟླ་བ་གཅིག་གཉིས་རེ་བ་དེ་ཡང་འཆར་གཞི་མ་གཏོགས་ཡོད་མ་རེད། དེ་ཡིན་པས་ན་ད་མཐའ་མ་དེ་ལ་ཡ་ཨ་ནི་གཏན་འཇགས་སུ་བསྡད་བྱས་ཨ་ནི་ལོ་18 19ཅིག་གི་རིང་ལ་ཡ་ཨ་ད་དེ་ཡ་བའི་ག་རེ་ཞུ་རེད། རྒྱུན་སྡོད་རེ་བྱས་པ་རེད། ད་ལོ་མང་པོ་དེའི་རིང་ལ་ཡ་ཅིག་རྒྱུད་སྟོད་ཀྱི་གཙུག་ལག་ཁང་གི་སྟེང་ཤོད་བར་གསུམ་ལ་ཡ་ཅིག་སོ་སོའི་གི་ནང་ཡིན་པ་ནང་བཞིན་གྱི་གང་འདོད་འདོད་ཀྱི་བེད་སྤྱོད་བྱེད་ཆོག་པ་དང་། ཅིག་སྒོ་མེད་ས་ལ་སྒོ་བཟོས། སྒེའུ་ཁུང་མེད་ས་ལ་སྒེའུ་ཁུང་བཟོས། ཨ་ནི་བའི་ཁང་པ་ལ་ཨི་ཁུང་ཕུག་གྱང་གཏོར། ད་འདྲ་མི་འདྲ་བྱས་པ་རེད། བྱས་པ་རེད། དེ་ཡིན་པས་ན་དེ་ལ་ཡ་ཅིག་ཡིན་དང་ཡིན་མ་གཏོགས་པའི་གི་དེ་ལ་ཅིག་མ་ཉེས་པ་དང་ཅིག་རྙོག་དྲ་དེ་འདྲ་སྦྲང་མའི་སྐད་ཙམ་ཡང་གོ་ཡ་མེད་པ་ད་དེ་འདྲ་ཞིག་རེད། སྤྱིར་བཏང་ད་ཅིག་བླ་བྲང་ལ་ཡང་ང་གཅིག་པོ་མ་རེད། ཅིག་སྐུ་འཁོར་ཅིག་ལས་བྱེད་པ་མང་པོ་ཡོད་པ་ཡིན་དུས་ས་ནས་ཅིག་ཕལ་ཆེར་ཅིག་གཙུག་ལག་ཁང་ཨ་མའི་གི་ཅིག་སྟེང་ཤོད་ཚང་མ་ལོ་ང་ཚོས་ཕར་ཅིག་བཙན་བཟུང་བྱས་པའི་བཟོ་ཅིག་དེ་འདྲ་ཅིག་གི་གནས་སྟངས་རུ་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་ན་ཡང་ཅིག་གྲྭ་ཚང་མཁན་རིན་པོ་ཆེ་གིས་དབུས་པའི་ཅིག་བླ་མ་ཕྱག་མཛོད་རེད། དགེ་འདུན་མང་ཚོགས་ཐམས་ཅད་ཀྱིས་ད་དུང་ཡིན་པ་ཡིན་ན་ཡང་ད་ཅིག་ང་ཚོས་ག་རེ་རུ་བྱེད་ཡག་འདུག་ད་འདུག་བྱས་ཅིག་ཚུལ་བཀའ་འདྲི་གནང་། ཨ་ནི་བའི་ཐུགས་ཁུར་དཔེ་མེད་བཞེས་བྱས། ད་མདོར་ན་ང་རྒྱ་གར་ལ་ཡ་བསྡད་པའི་རིང་ལ་ཡ་ཅིག་ཕྱོགས་གང་ཅིའི་ཐོག་ནས་ཅིག་དཀའ་ངལ་མང་པོ་ཅིག་འཕྲད། ཐ་ན་ཅིག་ད་ང་ཅིག་བོད་ནས་རྒྱ་གར་ལ་ཡ་ཅིག་བྲོས་བྱོལ་ཡོང་ཡ་དེ་འགྲིག་ཡོད་ན་མེད་ན་བསམ་བསམ་རོ། དེ་འདྲའི་གི་བས་ཅིག་ག་རེ་བྱས་སོ་སོ་སོ་ལ་ཡ་ཅིག་དོགས་པ་ཟ་དགོས་ཡ་རོ། དེ་འདྲའི་གི་གནས་སྟངས་ཐབས་སྐྱོ་པོ་རུ་ཅིག་བྱུང་བ་རེད། དེ་ཡིན་པ་ཡིན་ན་ཡང་ད་འདུག་ས་དེ་ནོར་མི་འདུག་བསྡད་ས་དེ་རྒྱུད་སྟོད་གྲྭ་ཚང་དེ་ལ་བསྡད་ཐུབ་པ་དེ་ང་ཚོ་བས་ལམ་འགྲོ་རྒྱུག་འདུག་བསམ་ཡ་འདྲ་པོ་ཅིག་དེའི་གི་བསམ་བློ་དེ་ད་ང་རང་ལ་ཡང་ཡོད་རེད། ད་ནང་བཞིན་ངའི་གི་སྲིང་མོ་ལ་ཡང་ཡོད་རེད། ད་ནང་བཞིན་ང་དང་མཉམ་དུ་བོད་ནས་ཚུར་ཡོང་མཁན་ཚང་མ་ལོ་ལ་ཡ་དེ་ནང་བཞིན་གྱི་ཚོར་བ་དེ་སྐྱེས་ཡོད་རེད་ལ། ད་ནང་བཞིན་བླ་བྲང་དང་འབྲེལ་ཡོད་ཀྱི་མི་ཚང་མ་ལོ་པའི་ཁ་ཆིག་སྒྲིལ་འདྲ་པོ་ཅིག་རེད། དེ་འདྲ་ཡིན་དུས་ས་ནས་ཅིག་དངོས་གནས་དྲང་གནས་ཀྱི་ཅིག་བཀའ་དྲིན་ཆེན་པོ་ཞེ་དྲག་རེད། ང་ཅིག་བཀའ་བརྒྱུད་པའི་དགོན་པ་ཅིག་ལ་བསྡད་པ་ཡིན་ན་ཡང་ད་དེ་ནང་བཞིན་ཡོང་ཡ་ཁག་པོ་རེད་བསམ་དྲན་གྱི་འདུག་སྐད་ཆ་དྲང་པོ་བཤད་པ་ཡིན་ན། དཔེར་ན་མཚམས་མཚམས་ཅིག་དགུན་ཁ་ཟླ་བ་ཁ་ཤས་རིང་རྡོ་རྗེ་གདན་ལ་ཡ་བསྡད་པའི་སྐབས་ལ་ཡང་ཏོག་ཏོག་ཅིག་འདྲ་མི་འདྲ་ཅིག་བཤད་ཡ་ཡོད་རེད་པ། ད་ཡིན་ནའི་ཅིག་རྒྱུད་སྟོད་ལ་ཡ་ལོ་མང་པོ་དེའི་རིང་ལ་ཡ་ཅིག་རྙོག་དྲ་ཚིག་ཅིག་བཤད་ཡོད་མ་རེད། དེ་འདྲ་ཡིན་དུས་ས་ནས་ཅིག་དངོས་གནས་གདན་ས་གྲྭ་ཚང་ཆེན་པོའི་གི་གུ་ཡངས་ཀྱི་ཅིག་དགོངས་པ་གཞན་དང་མི་འདྲ་བ་ཅིག་རེད་ཤག་ད་སྤྱིར་བཏང་གི་ཅིག་རྒྱུད་སྟོད་ལ་ཡ་ཅིག་རྒྱུན་རིང་པོ་ཞིག་བསྡད་དགོས་ཡ་དེ་ཅིག་མི་མང་པོ་ཅིག་བསམ་བློའི་ནང་ལོགས་ལ་ད་དེ་ཅིག་ཐབས་སྐྱོ་པོ་འདྲ་པོ་ཅིག་དང་། དེ་དཀའ་ལས་ཁག་པོ་འདྲ་པོ་ཅིག་ཡིན་པ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ད་ང་རང་ངོས་ནས་མཐའ་གཅིག་ཏུ་དེ་འདྲ་ཅིག་གི་ཐབས་སྐྱོ་པོ་ཡིན་པ་ཅིག་དང་དཀའ་ངལ་ཅིག་ཡིན་པ་ཅིག་ལ་ཡང་ང་རང་ངོས་འཛིན་ཞུ་མེད། ད་དེ་ལ་ཡང་རྒྱུ་མཚན་རུ་ཁ་ཤས་ཅིག་ཡོད་རེད། ད་དེ་ག་རེ་ཟེར་ན། སྔོན་མ་དེ་རྒྱུད་སྟོད་གྲྭ་ཚང་གི་གནས་བརྟན་བགྲེས་པ་དེ་ཚོས་གསུང་གི་འདུག་ང་ལ་ཡ། 1959ལོ་ལ་ཡ་ཁོ་རང་ཚོ་བོད་ནས་ཚུར་ཕེབས་པའི་སྐབས་ལ་ཡ་འབྲུག་བརྒྱུད་ནས་ཕེབས་དུས་ཙང་ནས་ཨ་ནི་རྒྱལ་དབང་16པ་ཆེན་པོའི་གི་ཨ་ནི་ཁོ་རང་ཚོ་ལ་ཡ་བའི་བདག་རྐྱེན་དང་རོགས་རམ་ཨ་ནི་གཞན་དང་མི་འདྲ་བ་གནང་སོང་བྱས་བྱས་ཨ་ནི་གྲྭ་ཚང་གི་བགྲེས་སོང་དེ་ཚང་མས་གསུང་གི་འདུག་བྱས་ཙང་ང་ཚོར་ཏིག་འབྲེལ་བ་དམིགས་བསལ་ཡོད་རེད་ཅེས་ཀྱི་ཁོ་རང་ཚོས་ཞེ་པོ་གསུང་གི་འདུག་ད་ག་ནང་བཞིན་ང་རང་བོད་ནས་ཚུར་མ་ཡོང་གོང་ལ་ཡ་རྨི་ལམ་ཅིག་བཏང་སོང་། རྨི་ལམ་དེའི་ནང་ལོགས་ལ་ཡ་ཅིག་ད་ལྟའི་གི་རྒྱུད་སྟོད་གྲྭ་ཚང་གི་ཐོག་ཁ་ལ་ཡ་རི་དྭགས་ཆོས་འཁོར་ཅིག་ཡོད་རེད། འོ་ད་དེའི་འཁྲིས་ལ་ཡ་ང་རང་འགྲོ་བསྡད་ཀྱི་ཡོད་པ་འདྲ་པོ་ཅིག་དང་། ད་ག་ནང་བཞིན་དགོན་པའི་གི་མདུན་ལ་ཡ་ད་ད་ལྟ་གྲྭ་ཤག་ཡོད་རེད་པ། ཡིན་ན་རྨི་ལམ་ནང་ལོགས་ལ་ད་དེ་ལྟ་གྲྭ་ཤག་རྒྱག་རྒྱུ་རེད་ཤག་དེའི་རྣམ་པ་དེ་ཚོ་གསལ་པོ་ཨ་ནི་རྨི་ལམ་ནང་ལོགས་ལ་ཡ་བཏང་སོང་། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕལ་ཆེར་ཅིག་ཁོ་རྒྱུད་སྟོད་གྲྭ་ཚང་ལ་འགྲོ་དགོས་ཡ་ཡིན་པ་ཅིག་ཁོ་སྔོན་མ་ནས་རྟགས་འདྲ་པོ་ཅིག་བྱུང་ཤག་ཨ་ནི་ད་ག་ནང་བཞིན་རྒྱ་གར་ཚུར་མ་འོང་གོང་ལ་ཡ་ང་ལྷ་སར་ཡ་མཆོད་མཇལ་ཞུ་ག་ཕྱིན་པ་ཡིན། ད་རྗེས་མ་ཕལ་ཆེར་མཇལ་ཐུབ་ཀྱི་མ་རེད་བསམ་བྱས་མཆོད་མཇལ་ཞུ་ག་ཕྱིན་པ་ཡིན། དེ་དུས་ཙང་ནས་ཨ་ནི་ར་མོ་ཆེ་ལ་ཡང་འགྲོ་ཡག་གི་སྟབས་འདྲ་པོ་ཅིག་གས་སོང་། དེའི་སྔོན་ལ་ཡང་ང་ར་མོ་ཆེ་ལ་ཡང་འགྲོ་མྱོང་མེད། དེ་འདྲ་ཡིན་དུས་ཐེངས་དེ་ལ་ཡང་ར་མོ་ཆེ་ལ་ཡང་བཅར་ཡག་དེ་ཐེངས་དང་པོར་ཆགས་བསྡད་ཡོད་རེད། དེ་ལ་སོགས་པའི་གི་རྟགས་མཚན་མ་དེ་ཚོ་ལ་ཡང་དཔག་པ་ཡིན་མིན་ན། དངོས་གནས་ཅིག་རྒྱུད་སྟོད་གྲྭ་ཚང་ལ་ཡུན་རིང་སྡོད་དགོས་ཡག་རེད་པ་ཅིག་གི་དེ་འདྲའི་གི་རྒྱུ་མཚན་དམིགས་བསལ་ཅིག་ཡོད་ས་རེད་བསམ་དྲན་གྱི་ཡོད། མ་གཏོགས་པའི་གི་ཡང་ཅིག་དོན་མེད་པ་ཅིག་ཐབས་ཆག་དཀའ་ངལ་འཕྲད་ནས་ཨ་ནི་དེ་ལ་ཡང་བསྡད་བསྡད་པ་ཅིག་རེད་བསམ་པ་རེད་པ་དེ་འདྲ་ཅིག་ང་རང་ངོས་ནས་ངོས་འཛིན་ཞུ་གི་མེད། ད་ད་རེས་ངས་རྒྱུད་སྟོད་གྲྭ་ཚང་གི་སྐོར་དེ་ཞུས་པ་དང་མཉམ་དུ་དེ་དང་ཆབས་ཅིག་ཏུ་ད་ངས་ད་རྗེ་རིན་པོ་ཆེ་སྐོར་ཏོག་ཙམ་ཅིག་ཞུས་ན་བསམ་དྲན་སོང་། ད་དེ་ཞུ་དགོས་ཡག་གི་རྒྱུ་མཚན་དེ་རྗེས་ལ་ཡང་ཁྱེད་རང་ཚོ་མཁྱེན་གྱི་རེད། ད་སྤྱིར་བཏང་གི་གསང་ཆེན་རྒྱུད་གྲྭ་རྣམ་གཉིས་བྱས་བྱས་ཨ་ནི་རྒྱུད་སྟོད་སྨད་གཉིས་པོ་དེ་རྗེ་རིན་པོ་ཆེ་གི་གསང་སྔགས་ཀྱི་བསྟན་པ་འཛིན་པའི་གི་ཅིག་གདན་ས་གལ་ཆེ་ཤོས་གཉིས་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་ནས་ད་གདན་ས་གཉིས་པོ་འདི་སྤྱིར་བོད་བརྒྱུད་ནང་པ་སངས་རྒྱས་པ་ཡང་སྒོས་སུ་ཨ་ནི་རྗེ་རིན་པོ་ཆེ་བསྟན་པ་ལ་ཡང་བཀའ་དྲིན་ཤིན་ཏུ་ཆེ་བ་རུ་ཆགས་བསྡད་ཡོད་རེད། སྤྱིར་བཏང་གི་ད་དགེ་ལྡན་པ་ལ་ཡང་ཡི་དམ་གྱི་གཙོ་བོ་གསང་བདེ་འཇིགས་གསུམ་བྱས་བྱས་གསུང་གི་ཡོད་རེད་པ། ད་དེའི་ནང་ནས་རྗེ་རིན་པོ་ཆེ་གི་ཐུགས་རྩིས་ཆེ་ཤོས་འདྲ་པོ་དེ་ཕལ་ཆེར་གསང་བ་འདུས་པ་ཡིན་ས་རེད། དེ་ནས་ཡིན་པ་ཡིན་དུས་ཙང་ནས་ཨ་ནི་གསང་བ་འདུས་པ་ཡོད་ན་རྗེ་ཡི་བསྟན་པ་ཡོད་པ་ཡིན། དེ་མེད་ན་རྗེ་ཡི་བསྟན་པ་མེད་པ་ཡིན་བྱས་བྱས་ཨ་ནི་དགེ་ལྡན་པ་ལ་ཡང་ད་ཕྱིས་སུ་ཡོངས་སུ་གྲགས་པ་རུ་འདུག་ཆགས་བསྡད་ཡོད་རེད། འཇམ་དབྱངས་ཆོས་རྗེས་མཛད་པའི་གི་རྗེ་ཙོང་ཁ་པ་ཆེན་པོའི་གི་གསང་བའི་རྣམ་ཐར་ནང་ལོགས་ལ་ཡང་། རིན་ཆེན་དུ་མས་དཀྲིགས་པའི་ཁྲི་སྟེང་ན། ཐམས་ཅད་མཁྱེན་པ་བུ་སྟོན་རིན་ཆེན་གྲུབ། འདུས་པ་རྩ་བའི་རྒྱུད་ཀྱི་གླེགས་བམ་ནི། གཏད་ནས་དེས་བདག་པོ་གྱིས་ཞེས་གསུངས། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། དེ་འདིའི་རྗེས་ལ་ཡང་གླེགས་བམ་གཏད་དེ་སྔགས་དང་ཕྱག་རྒྱ་ཡིས། ལན་གསུམ་དབུ་ཡི་སྟེང་དུ་བྱིན་བརླབས་ནས། ལྷོ་བྲག་མར་པའི་དགོངས་པ་གསལ་པོའི་གནད། རྒྱུད་དང་འཕགས་པའི་མན་ངག་ཡིན་པར་དགོངས། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས་བྱས་བྱས། ད་གང་ལྟར་རྗེ་མར་པའི་གི་དགོངས་པ་གསལ་པོའི་སྐོར་དེ། ཨ་ནི་རྒྱུད་ཀྱི་དགོངས་པ་དང་འཕགས་པ་ཀླུ་སྒྲུབ་ཡབ་སྲས་ཀྱི་མན་ངག་ཡིན་པ་ངེས་ཤེས་སྐྱེ་ཚུལ་ད་དེ་འདྲས་གསུངས་ཡོད་རེད་པ། ད་ནང་བཞིན་གྱི་ད་ཕྱིས་སུ་འབྲུག་སྨྱོན་ཀུན་ལེགས། ད་འབྲུག་སྨྱོན་ཀུན་ལེགས་ཁོང་ད་ཁོ་ག་རེ་དྲན་ནས་ཕར་གསུངས་བཞག་མཁན་ཅིག་རེད་པ། མ་གཏོགས་ཅིག་གི་དེ་འདྲས་པའི་འཛེམ་ཟོན་རྩ་ནས་མི་གནང་མཁན་དེ་འདྲས་རེད། བྱས་ཙང་ཐེངས་གཅིག་ལ་ཡ་ཨ་ནི་བྱ་བྲལ་བ་དེ་འདྲས། བྱ་བྲལ་རི་ཁྲོད་འགྲིམ་མཁན་དེ་འདྲ་ཁ་ཤས་རེ་བྱུང་བྱས། ད་ཁོ་ཚོའི་གི་ད་མཚན་ཉིད་པ་ཟེར་མཁན་དེ་ཚོ་ཅིག་ཚིག་གི་པའི་རྩོད་པ་རུ་ཞིབ་པོ་ཅིག་བཏང་བྱས་ཅིག་མ་གཏོགས་ཅིག་གི་དོན་གོ་བ་ཞེ་དྲག་མི་འདུག་ད་རབ་བྱུང་ན་ཨ་ནི་ཕྱི་མཚན་ཉིད་པ་ཡིན་པ་ལ་པའི་ནང་གསང་སྔགས་པ་ཡིན་པ། དེའི་ནང་ནས་ཀྱང་ཕུ་བཀའ་བརྒྱུད་པ་གི་ཉམས་ལེན་བྱེད་མཁན་ཅིག་དགོས་ཀྱི་འདུག་བྱས་བྱས་ད་དེ་འདྲའི་སྐད་ཆ་མང་པོ་བཤད་བསྡད་འདུག་དེ་བཤད་བསྡད་པའི་སྐབས་ལ་ཡང་ཁོང་འབྲུག་པ་ཀུན་ལེགས་ཁོ་རང་གི་གཤིས་ཀ་འདི་མི་ཡི་རེད་ཟེར་ཡ་དེ་ལ་ཁོང་གིས་མ་རེད་ལབ་དགོས། དེ་ནས་ཁོང་གི་ལམ་སང་དེ་ཚོ་ལ་ཡང་ཁྱེད་རང་ཚོ་གང་ག་ཧ་གོ་མི་འདུག་བྱས་ཙང་ཁ་བཙུམ་ནས་སྡོད་ཟེར། ག་གེ་ཧ་གོ་མི་འདུག་ད་ཁོང་གིས་མང་པོ་ཅིག་གསུངས་ཟིན། ད་དེའི་ནང་ལོགས་ལ་ཡང་དགེ་ལྡན་པའི་སྐོར་ལ་ཡང་འདི་འདྲ་ཞིག་གསུངས་ཡོད། ལྷོ་བྲག་མར་པས་རྒྱ་གར་ནས་སྤྱན་དྲངས་པའི་དཔལ་ནམ་མཁའ་ལྟ་བུའི་གསང་འདུས་དང་། བདེ་མཆོག་འཇིགས་བྱེད་ཀྱེ་རྡོ་རྗེ་ལ་སོགས་པའི་རྒྱུད་ལག་ལེན་དང་བཅས་པ་ཉམས་སུ་བླངས་ཏེ། བསྐྱེད་རྫོགས་ཟུང་འཇུག་གི་ལམ་བསྒོམ་ཞིང་རླུང་སེམས་དབུ་མར་འཇུག་པའི་གནད་ལ་བརྟེན་ནས། ཡུམ་དང་སྦྱར་ནས་འགའ་ཞིག་དམིགས་པས་འདྲེན་ནུས་པའི་ཕྱག་ལེན་མ་འཆུག་པ་རི་བོ་དགེ་ལྡན་པ་ལ་ཡོད་པ་དང་། ད་གང་ལྟར་དེ་འདྲས་དེ་ལ་སོགས་པ་དང་ཨ་ནི་ད་ཅིག་ས་སྐྱ་པ་ལ་ཡང་ཡོད་ཚུལ། ད་མང་པོ་གསུངས་རྗེས་ད་ཁྱེད་རང་ཚོས་འདི་ཚོ་བློ་ལ་ཤོང་གི་མ་རེད། བྱས་ཙང་ཁ་བཙུམ་ནས་སྡོད་སྡོད་བསྡད་ན་ཡག་གི་རེད་བྱས་བྱས་དེ་འདྲས་གསུངས་འདུག་བ། བྱས་ཙང་འདི་ཡང་ངས་འདི་ཁོ་རང་འབྲུག་སྨྱོན་ཀུན་ལེགས་འདི་ཡང་ཁོ་ཅིག་ང་ཚོ་བོད་པའི་ལོ་རྒྱུས་ནང་ལོགས་ནས་ཅིག་དངོས་གནས་ཁར་ག་འདུག་ཅིག་འཛེམ་ཟོན་མེད་པ་ཕྱོགས་ཞེན་མེད་པ་གསུང་མཁན་ཅིག་ཡིན་དུས་ཙང་ནས་ངས་འདི་ཡ་ཅིག་ལུང་ཅིག་དྲངས་ན་ཡག་པོ་མེད་འགྲོ་བསམ་དྲན་སོང་། ད་ཡིན་པས་ནི་གཤམ་ལ་ཡ་ངས་རྗེ་རིན་པོ་ཆེ་གི་དངོས་སློབ་ཁ་ཤས་ཀྱི་གསུང་ཅིག་ལུང་དྲངས་པ་བསམ་དྲན་སོང་། དེ་ཏོག་ཙམ་ཡང་ང་ཚོ་ལ་ཡ་ཅིག་དགོངས་པ་བཞེས་སྟངས་ཐོག་ལ་ཡ་ཕན་ཐོགས་ཡོང་གི་རེད་བསམ་དྲན་གྱི་འདུག་དེ་ཡང་རྗེ་རིན་པོ་ཆེ་གི་དངོས་སློབ་ཡིན་མཁན་ཕག་གྲུ་བཀའ་བརྒྱུད་ཀྱི་སྤྱན་སྔ་བསོད་ནམས་རྒྱལ་མཚན་ཞུ་ཡག་ཅིག་རེད། ཁོང་གིས་དྲིས་ལན་བཻ་ཌཱུརྱའི་ཕྲེང་བའི་ནང་ལོགས་ལ་ཡང་ག་འདྲས་གསུངས་ཡོད་རེད་ཞུས་པ་ཡིན་ན། ཨ་ནི་རྗེ་ཙོང་ཁ་པ་ནི་བཀའ་བརྒྱུད་པའི་གྲུབ་མཐའ་དཔེ་དེ་མི་དགག་པ་ཙམ་དུ་མ་ཟད་པའི་རང་ལུགས་སུ་བསྒྲུབས་ནས་སྒྲུབ་ཚུལ་ འདི་འདྲས་བྱས་བྱས་འགྲུབ་ཀྱི་རེད་བྱས་བྱས་འདི་འདྲས་གསུངས་ཤག་དེ་ག་རེ་འདྲས་གསུངས་འདུག་ཟེར་ན། དང་པོ་ལྟ་བའི་སྐོར་ལ་ཡ་ཨ་ནི་རྗེ་ཙོང་ཁ་པ་ཁོ་རང་གི་ལྟ་བ་ཐལ་འགྱུར་བ་ལ་ཐུགས་མཉེས་ཀྱི་རེད། དེའི་ནང་ལོགས་ནས་ཨ་ནི་ཟླ་བ་གྲགས་པ་ལ་ཐུགས་མཉེས་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་རྗེ་ཙོང་ཁ་པས་ཀྱིས་རྗེ་མར་པ་ཡིན་ན་ཡང་ཐལ་འགྱུར་བ་རེད་གསུང་གི་འདུག་དེ་ཡིན་པའི་སྒྲུབ་བྱེད་ག་རེ་བཀོད་གནང་གི་ཡོད་རེད་ཟེར་ན། རྗེ་མར་པའི་གི་མགུར་གྱི་ནང་ལོགས་ལ་ཡང་། ཤར་ཆུ་བོ་གངྒཱའི་འགྲམ་དུ་ཕྱིན། རྗེ་མི་ཏྲ་ཆེན་པོའི་བཀའ་དྲིན་གྱིས། གཞི་ཆོས་ཉིད་སྐྱེ་བ་མེད་པར་རྟོགས། སེམས་སྟོང་པ་ཉིད་ལ་བདག་འཛིན་བྱས་ཟེར་ཡག་གི་ལུང་འདི་དྲངས་བྱས། ཨ་ནི་རྗེ་མི་ཏྲ་པ་ཆེན་པོའི་གི་ཨ་ནི་ལྟ་དགོངས། རྗེ་མར་པ་དེ་རྗེ་མི་ཏྲ་པ་ཆེན་པོའི་ལྟ་དགོངས་ཚུལ་བཞིན་བསྐྱངས་མཁན་ཆགས་བསྡད་ཡོད་རེད། རྗེ་མི་ཏྲ་པ་ཆེན་པོ་དེ་ཨ་ནི་དབུ་མ་ཐལ་འགྱུར་བ་རེད། དེ་ཐལ་འགྱུར་བ་ཡིན་པའི་གི་ཨ་ནི་སྒྲུབ་བྱེད་ག་རེ་དྲངས་གནང་གི་ཡོད་རེད་ཟེར་ན། བླ་མའི་ངག་གིས་མ་བརྒྱན་པའི་དབུ་མའང་འབྲིང་པོ་ཙམ་ཡིན་ནོ་ཟེར་ཡག་གི་གསུང་དེ་གི་འགྲེལ་པ་དེ། འགྲེལ་པ་ལ་ཡ། མི་ཏྲ་པའི་དངོས་སློབ་ལྷན་ཅིག་སྐྱེས་པའི་རྡོ་རྗེ་གིས་མཛད་བཞག་པ་དེའི་ནང་ལོགས་ལ་ཡ། འཕགས་པ་ཀླུ་སྒྲུབ་དང་ཨཱརྱ་དེ་བའི་བཞེད་པ་སློབ་དཔོན་ཟླ་བ་གྲགས་པའི་མན་ངག་གིས་མ་བརྒྱན་པ་ནི་འབྲིང་པོ་ཙམ་ཡིན་བྱས་བྱས་ད་འདུག་སེ་བྱས་བྱས་བཀྲལ་ཡོད་རེད། དེ་ནས་མིན་དུས་ཙང་ནས་ཨ་ནི་རྗེ་བཙུན་མར་པ་དེ་ཨ་ནི་དབུ་མ་ཐལ་འགྱུར་བ་ཡིན་བྱས་བྱས་ཨ་ནི་འདུག་སེ་བྱས་བྱས་ཨ་ནི་རྗེ་ཙོང་ཁ་པ་ཆེན་པོས་སྒྲུབ་གནང་གི་འདུག་དེ་བཞིན་དུ་བོད་དུ་བྱོན་པའི་རྡོ་རྗེ་འཛིན་པ་ལ་རྗེ་བཙུན་མར་པ་ལས་ཆེས་ལྷག་པ་མ་བྱུང་བྱས་བྱས་ཨ་ནི་བས་ཡང་ནས་ཡང་དུ་གསུངས་གནང་གི་འདུག་ད་ག་ནང་བཞིན་གྱི་སྤྱིར་བཏང་དབུ་མ་ཐལ་འགྱུར་བ་དེ་ལ་ཡང་ཆོས་ཐམས་ཅད་ཡོད་ཙམ་དུ་བཞག་པ་གི་བདེན་པར་འགྱུར་བ་ཞིག་དང་མི་འགྱུར་བའི་ལུགས་གཉིས་ཡོད་རེད། རྗེ་ཙོང་ཁ་པས་ཀྱི་ད་ཆོས་ཐམས་ཅད་ཐ་སྙད་དུ་ཡོད་ཙམ་གྱི་རྣམ་གཞག་གནང་གི་ཡོད་རེད་པ། དེ་གནང་གི་ཡོད་པ་ནང་བཞིན་ད་དེའི་གི་ཅིག་ག་རེ་ཞུ་བའི་རྒྱབ་སྐྱོར་གྱི་ཚུལ་དུ་ཡང་རྗེ་མི་ལ་ཡིན་པ་ཡིན་ན་ཡང་དེ་དང་མཐུན་པ་ཡིན་བྱས་བྱས་ཨ་ནི་རྗེ་རིན་པོ་ཆེས་གསུངས་གནང་གི་འདུག་དེ་མཐུན་ལུགས་ག་འདྲས་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་རྗེ་མི་ལའི་གི་ཚེ་རིང་མ་ལ་གདམས་པའི་མགུར་གྱི་ནང་ལོགས་ལ་ཡང་། ཁྱེད་བློ་དམན་རྣམས་ཀྱི་བསམ་ངོ་ལ། བསྟུན་ནས་ཀུན་མཁྱེན་སངས་རྒྱས་ཀྱིས། ཐམས་ཅད་ཡོད་ཀྱིས་གསུངས་པ་ཡིན་ཟེར་ཏེ། ད་ཐ་སྙད་དུ་ཡོད་ཚུལ་དང་། དེ་ནས་དོན་དམ་བདེན་པའི་དབང་དུ་ནི། འགེགས་པའི་སངས་རྒྱས་ཉིད་ཀྱང་མེད་ལ་སོགས་པ་དེ་གི་དོན་དམ་པ་ལ་མེད་ཚུལ་དང་། རང་བཞིན་གྱིས་མ་གྲུབ་པའི་ཚུལ་དང་། དེ་ནས་ཡོད་པ་དངོས་པོར་སྣང་བ་དང་། མེད་པ་སྟོང་པའི་ཆོས་ཉིད་གཉིས། ངོ་བོ་དབྱེར་མེད་རོ་གཅིག་པས་གསུངས་ཡ། དེ་གསུངས་ཡོད་དུས་ད་དེ་ཚང་མའི་གི་དོན་དམ་པ་ལ་ཡང་ཨ་ནི་འཁོར་འདས་ཀྱི་ཆོས་ཐམས་ཅད་མིང་ཙམ་ཡང་མ་གྲུབ་པ་དང་། ད་དོན་དམ་པ་ལ་ཡང་དེ་འདྲ་ཡིན་པ་ཡིན་ན་ཡང་ཀུན་རྫོབ་ཏུ་ཨ་ནི་སེམས་ཅན་གྱི་སངས་རྒྱས་ཐོབ་པ་ལ་སོགས་པ་འཁོར་འདས་ཀྱི་རྣམ་གཞག་ཐམས་ཅད་ཡོད་པ་དང་། དེ་འདྲ་བའི་རྣམ་གཞག་དེ་ཡང་རང་བཞིན་གྱིས་མ་གྲུབ་པ་མིང་དང་བརྡ་ཙམ་བཏགས་པ་ཙམ་གྱི་སྒོ་ནས་འཇོག་པ་དང་། དེ་ནས་དངོས་པོར་སྣང་བའི་རྟེན་འབྲེལ་དང་རང་བཞིན་གྱིས་གྲུབ་པ་མེད་པའི་གི་སྟོང་པ་ཉིད་ངོ་བོ་གཅིག་ཏུ་གནས་པ་ཡིན་དུས་ཙང་ནས་སྣང་སྟོང་གཅིག་གིས་གཅིག་མ་དོར་བ་གསུང་ཡག་འདི་ཨ་ནི་བཀའ་བརྒྱུད་གོང་མའི་གི་ཁྱད་ཆོས་ཅིག་རེད་འདུག་བྱས་བྱས་ཨ་ནི་རྗེ་ཉིད་ཀྱི་བཞེད་པ་དང་མཐུན་པ་བྱས་བྱས་འདུག་སེ་འགྲེལ་བཤད་གནང་གི་འདུག་ད་ག་ནང་བཞིན་གྱི་རྗེ་ཙོང་ཁ་པ་ཆེན་པོས་ག་རེ་གསུངས་གནང་གི་འདུག་ཟེར་ན། རྗེ་སྒམ་པོ་པའི་གི་གསུང་། སྟོང་ཉིད་རྟོགས་ནས་རྟོགས་ན་རྟེན་འབྲེལ་ལ་ཞིབ་རྟོགས་ནས་རྟེན་འབྲེལ་ལ་ཞིབ་ཏུ་འགྲོ་བ་ཅིག་དགོས་ཅེས་གསུངས་འདུག་ད་དེ་བས་མན་ངག་གི་སྙིང་པོ་ཡིན། ད་དེ་བས་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་བྱས་བྱས་ཨ་ནི་དེ་འདྲས་གསུངས་གནང་གི་འདུག་ད་ག་ནང་བཞིན་རྗེ་ཙོང་ཁ་པ་ཆེན་པོའི་གི་ཨ་ནི་འགྲོ་མགོན་ཕག་མོ་གྲུ་པ་དེ་ཨ་ནི་ཚད་མའི་སྐྱེས་བུ་ཡང་དག་པ་ཡིན་བྱས་བྱས་དེ་འདྲས་ཀྱི་བས་ག་རེ་ཞུ་ངོས་འཛིན་གནང་གི་འདུག་ད་ག་ནང་བཞིན་རྒྱལ་བ་ཡང་དགོན་པ་ཆེན་པོ་དེ་རྫོགས་རིམ་གྱི་རྟོགས་པ་ཕུལ་དུ་ཕྱིན་པའི་རྣལ་འབྱོར་པ་ཡིན་བྱས་བྱས་ཨ་ནི་བསྔགས་བརྗོད་གནང་གི་འདུག་ད་ག་ནང་བཞིན་ལྟ་བ་སྐྱོང་ཚུལ་གྱི་ཐད་ལ་ཡིན་པ་ན་རྗེ་ཙོང་ཁ་པ་ཆེན་པོའི་གི་ཨ་ནི་ཕྱག་ཆེན་པ་རྣམས་སོར་རྟོག་གི་ཤེས་རབ་མི་འགག་པའི་ལྟ་བ་སྐྱོང་ཚུལ་ལེགས་པ་ཡིན་བྱས་བྱས་ཨ་ནི་གསུངས་པ་དེ་སྤྱན་སྔ་བསོད་ནམས་རྒྱལ་མཚན་ཁོ་རང་གིས་དངོས་སུ་ཨ་ནི་རྗེ་རིན་པོ་ཆེས་གསུངས་པ་དེ་དངོས་སུ་མཐོང་ཐོས་སོང་། ང་ཚོ་ཡང་ང་ཚོ་ཅིག་ཕྱག་ཆེན་པ་དེ་སོར་རྟོག་གི་ཤེས་རབ་བཀག་ཅིག་ཧ་ཤང་གི་ལྟ་བ་ནང་བཞིན་རེད་ཟེར་ཅིག་ད་ཕྱིས་གསུང་གི་ཡོད་རེད་པ། ཡིན་མིན་ནས་རྗེ་རིན་པོ་ཆེ་ཁོ་རང་གིས་ཨ་ནི་ཕྱག་ཆེན་པ་དེ་ཚོ་སོར་རྟོག་གི་ཤེས་རབ་མི་འགག་པ་བྱས་བྱས་དེ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ལྟ་བའི་སྐྱོང་ཚུལ་ལེགས་པོ་ཡིན་བྱས་བྱས་ཨ་ནི་དངོས་སུ་གསུངས་པ་དེ་ཁོ་རང་གིས་ཐོས་སོང་། ད་ག་ནང་བཞིན་སྔགས་ཀྱི་རྒྱུད་སྡེ་གསུངས་པའི་སྐབས་ལ་ཡང་སྐབས་དེ་དུས་ཙང་ནས་བོད་ལ་ཡང་བདེ་དགྱེས་གསང་གསུམ་དེ་ཨ་ནི་སྐད་གྲགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེའི་ནང་ནས་ཁྱད་པར་དུ་རྗེ་ཙོང་ཁ་པ་ཆེན་པོ་དེ་གསང་བ་འདུས་པ་དང་བདེ་མཆོག་ལ་ཡང་གཙོ་བོ་གནང་གི་ཡོད་རེད། ཨ་ནི་གསང་འདུས་ལ་ཡང་མར་པ་དང་འགོས་ཀྱི་ལུགས་གཉིས་མཆོག་ཏུ་གྱུར་པ་ཡིན་ཅེས་གསུངས། དེའི་ནང་ལོགས་ནས་ཨ་ནི་གཞུང་ལ་དངོས་སུ་གསལ་བ་དང་མ་གསལ་བ་དེ་ཚོ་གསལ་དུ་བཏང་བྱས་ནས་ད་ལྟའི་གི་གང་ཟག་གི་ཉམས་སུ་ལེན་པའི་དམིགས་རིམ་ཁྱད་པར་ཅན་མང་པོའི་སྒོ་ནས་ངེས་ཤེས་སྐྱེད་པར་བྱེད་པ་ལ་ཡང་ ཨ་ནི་རྗེ་མར་པའི་གི་གདམས་པ་དེ་ཚོ་དགོས་ཀྱི་རེད་གསུངས་བྱས། ཨ་ནི་མར་པའི་གི་ལུགས་དེ་གཙོ་བོ་མཛད་ཀྱི་ཡོད་རེད། ད་ག་ནང་བཞིན་བདེ་མཆོག་ཡིན་པ་ཡིན་ན་ཡང་ནཱ་རོའི་བཞེད་པ་གཞི་བཞག་གི་ཐོག་ནས་དེའི་ཐོག་ལ་ཡང་ཨ་ནི་རྒྱ་གར་གྱི་གྲུབ་ཆེན་གཞན་དག་གི་གསུང་གིས་པའི་ཁ་བསྐངས་ནས་གསུང་གི་འདུག་ཨ་ནི་དགྱེས་རྡོར་ལ་ཡང་རྗེ་རིན་པོ་ཆེ་གིས་བཤད་པ་རྒྱས་པ་མཛད་པ་ཡོད་མ་རེད། དེ་ཡིན་པ་ཡིན་ན་ཡང་གཙོ་བོ་ཅིག་རྔོག་གི་ལུགས། རྗེ་མར་པའི་གི་སློབ་བརྒྱུད་རྔོག་གི་ལུགས་དེ་ཚོ་ལ་ཡང་ཨ་ནི་ཐུགས་རྩིས་ཆེན་པོ་མཛད་གནང་གི་འདུག་ད་ག་ནང་བཞིན་གྱི་ད་རྒྱུད་ཀྱི་རྫོགས་རིམ་གྱི་སྐོར་གསུང་ཡོང་དུས་ཡིན་ན་ཡང་ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་དགོངས་པ་གཞི་བཞག་བྱས་པ་ཡིན་ན་ཨ་ནི་ཕ་རྒྱུད་མ་རྒྱུད་གཉིས་ཀའི་གི་མན་ངག་གི་གནད་འགག་ཐམས་ཅད་ལེགས་པར་ཐོན་པའམ་ཅིག་ལེགས་པར་བཤད་པ་འདྲ་པོ་དེ་ཨ་ནི་ནཱ་རོའི་ཆོས་དྲུག་ནས་འབྱུང་གི་ཡོད་ཞེས་བྱས་དེ་འདྲའི་གསུངས་གནང་གི་འདུག་ད་མདོར་ན་ཅིག་ལྟ་སྒོམ་སྤྱོད་པ་ཐམས་ཅད་ཨ་ནི་བཀའ་བརྒྱུད་པ་དང་། རྗེ་རིན་པོ་ཆེ་གི་ལྟ་སྒོམ་སྤྱོད་པ་ཐམས་ཅད་བཀའ་བརྒྱུད་པ་དང་མཐུན་པར་ཡོད་ཚུལ་དང་། ད་ཅིག་ཐ་སྙད་ཀྱི་སྦྱོར་ཚུལ་མི་མཐུན་པ་ཏོག་ཏོག་ཙམ་ཡོང་གི་ཡོད་རེད། ཡིན་ན་ཕལ་ཆེ་བ་དེ་ཚིག་རིས་མི་འདྲ་བ་ཙམ་རེད་མ་གཏོགས་པའི་གི་དོན་ལ་ཡང་ཁྱད་པར་ཆེན་པོ་མེད། ད་ད་ག་ནང་བཞིན་གྱི་རྗེ་རིན་པོ་ཆེ་གིས་དགག་སྒྲུབ་གནང་བཞག་པ་དེ་འདྲའི་ཁ་ཤས་ཡོང་གི་ཡོད་རེད། ཡིན་པ་ཡིན་ན་ད་དེ་དམིགས་བསལ་གྱི་རྗེ་རིན་པོ་ཆེ་གི་ཐུགས་མ་མཉེས་ནས། བཀའ་བརྒྱུད་པ་ལ་ཐུགས་མ་མཉེས་ནས་དགག་པ་གནང་བཞག་པ་དེ་འདྲ་གང་ཡང་མ་རེད། ག་རེ་ཟེར་ན། རྗེ་རིན་པོ་ཆེ་གི་གསུང་དེ་ཚོའི་ནང་ལོགས་ལ་རྒྱ་གར་གྱི་པཎ་གྲུབ་ཁ་ཤས་ལ་ཡིན་པ་ཡིན་ན་ཡང་དགག་པ་གནང་ཡོད་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་དེ་ཐུགས་མ་མཉེས་ནས་དགག་པ་གནང་བཞག་པ་དེ་འདྲ་གང་ཡང་མ་རེད། མདོར་ན་རྗེ་བླ་མ་ནི་བཀའ་བརྒྱུད་རིན་པོ་ཆེ་གི་ལུགས་དང་ཆེས་ག་རེ་ཟེར་མཐུན་ཆེ་བར་ཡོད་པས་དགའ་སྤྲོ་དང་ལྡན་པར་གྱིས་ཤིག་ཅེས་བྱས། ད་གང་ལྟར་རྗེ་རིན་པོ་ཆེ་གི་དངོས་སློབ་བ་སྤྲུའི་སྤྱན་སྔ་བསོད་ནམས་རྒྱལ་མཚན་གྱིས་འོ་ད་དེ་འདྲ་བྱས་ཅིག་བྲིས་གནང་འདུག་ཨ་ནི་ད་ག་ནང་བཞིན་རྗེ་ཡི་དངོས་སློབ་སྦ་གསེར་དཀའ་བཅུ་པ་ཟེར་ཡ་ཞིག་འདུག་བ། སྦ་གསེར་དཀའ་བཅུ་པ་ཟེར་ཡ་དེ་གི་རྗེའི་སློབ་མ་དཀའ་བཅུ་པ་བཞི་ཡོད་པ། ད་དཀའ་བཅུ་པ་བཞི་གསུང་གི་འདུག་ཡང་ཁ་ཤས་ཀྱིས་ཡང་ག་རེ་ཟེར་དཀའ་ཆེན་10་ནས་ཅིག་གསུང་གི་འདུག་བ། ད་གང་ལྟར་དཀའ་ཆེན་10་གསུང་ནའི་འདྲ། དཀའ་བཅུ་པ་བཞི་གསུང་ནའི་འདྲ། གང་ལྟར་དེའི་ནང་གི་ཡ་གྱལ་ཅིག་རེད། ད་ལྟ་རྗེ་རིན་པོ་ཆེ་གི་བཀའ་འབུམ་བཅའ་བའི་ཁྲོད་ལ་ཡང་བཞུགས་པའི་གི་གསང་འདུས་བསྐྱེད་རིམ་གྱི་ཟིན་བྲིས་ཅིག་ཡོད་རེད། དེ་ཟིན་བྲིས་བཏབ་གནང་མཁན་དེ་སྦ་གསེར་དཀའ་བཅུ་པ་ཟེར་ཡ་དེ་ཡིན་པ་རེད། ཁོང་གིས་བཀའ་བརྒྱུད་ཀྱི་བསྟན་པ་གསལ་བྱེད་ཟེར་ཡ་གི་ཕྱག་དཔེ་རྙིང་པ་ཅིག་ང་ལ་ཡང་ཐོབ་སོང་། དེའི་ནང་ལོགས་ལ་ཡང་ག་རེ་བྲིས་གནང་འདུག་ཟེར་ན། སངས་རྒྱས་ཐམས་ཅད་ཀྱི་ཐུགས་རྗེ་དང་མཁྱེན་པ་གཅིག་ཏུ་བསྡུས་ནས། གདུལ་བྱའི་དོན་དུ་འཛམ་བུའི་གླིང་ཁ་བ་ཅན་གྱི་ཕྱོགས་འདིར་ཡང་མིར་སྐྱེ་བ་བཞེས་ནས། མཉམ་མེད་དྭགས་པོ་བཀའ་བརྒྱུད་ཀྱི་ལམ་གྱི་སྲོལ་དེ་ཉིད། ཤིང་རྟ་ཆེན་པོ་གཉིས་དང་རྒྱན་དྲུག་ལ་སོགས་པའི་ལུང་དང་རིགས་པས་གཏན་ལ་འབེབས་པར་བྱས་པའི་བདག་གི་བླ་མ། ཤར་ཙོང་ཁ་པ་ཆེན་པོ་བློ་གྲོས་ཀྱི་མཚན་ཅན་འདི་ཉིད་ཡིན་པས། དྭགས་པོ་བཀའ་བརྒྱུད་ཀྱི་བསྟན་པ་ལ་གནོད་པ་བྱས་སོ་ཞེས་སྐུར་བ་འདེབས་པར་མི་བྱའོ་ཞེས་བྱས། ད་ག་ད་དེ་ལ་སོགས་པ་རྒྱས་པར་གསུངས་ཤག་གང་ལྟར་རྗེ་རིན་པོ་ཆེ་གིས་ཨ་ནི་བཀའ་བརྒྱུད་ཀྱི་བསྟན་པ་དེ་ཨ་ནི་པའི་ཤིང་རྟ་ཆེན་པོ་དང་རྒྱན་དྲུག་ལ་སོགས་པའི་ལུང་དང་རིགས་པའི་སྒོ་ནས་གཏན་ལ་ཕབ་ནས། ཅིག་བཀའ་བརྒྱུད་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་ཡོད་རེད་མ་གཏོགས་བཀའ་བརྒྱུད་ཀྱི་བསྟན་པ་ལ་གནོད་པ་བྱས་པ་རེད་ཟེར་ཡ་དེ་ཨ་ནི་སྐུར་བ་བཏབ་པ་རེད་ཅེས་བྱས་དེ་འདྲ་ཅིག་གསུངས་ཤག་སྤྱིར་བཏང་གི་ད་ཅིག་རྗེ་བླ་མའི་གི་ཙོང་ཁ་པ་ཆེན་པོའི་གི་ལྟ་བ་ལ་ཅིག་དཔྱད་པ་རྫོགས་མ་རྫོགས་ཟེར་ཡ་འདྲ་པོ་དང་། ཡང་ད་ནང་བཞིན་བོད་སྔ་རབས་དང་མཐུན་པར་གསུང་མཁན་མཐུན་པར་གསུངས་པ་དེ་ཚོ་ཡང་རྗེའི་བཞེད་པ་མ་རེད་ཅེས་བྱས་དེ་འདྲས་གསུང་མཁན་དེ་འདྲས་ཡོང་བསྡད་ཡོད་རེད། ད་དེ་འདྲས་གསུངས་བྱས་ད་ག་ད་ཡང་ཅིག་བོད་སྔ་རབས་དང་མཐུན་པ་དེ་ཚོ་ལ་ཡང་ཐུགས་སྣང་ཞེ་དྲག་མི་མཛད་པ་དེ་འདྲས་ཡོང་བསྡད་ཡོད་རེད། ད་ཡིན་མིན་ནས་དེ་ཚོ་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་ཡིན་མིན་ད་དགོངས་པ་བཞེས་དགོས་ཡ་རབ་ཅིག་རེད་འདུག་བསམ་དྲན་འདུག་དཔེར་ན། རྗེ་ཙོང་ཁ་པ་ཆེན་པོའི་གི་ལེགས་བཤད་གསེར་ཕྲེང་གི་ནང་གི་རྟེན་འབྲེལ་ཡན་ལག་12་བཤད་པའི་གི་མཇུག་ལ་ཡང་། འདིའི་ངང་ཚུལ་སྤྲོས་པའི་མཐའ་བརྒྱད་ཀྱིས་དབེན་པར་འཕགས་མཆོག་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་ལས་འོང་བ་ནི་འདིར་མ་བཀོད་དེ། མིང་ཙམ་ལས་ཀྱང་སྐྲག་པ་སྐྱེ་བར་སྣང་བའི་ཕྱིར་རོ། དེའི་ཕྱིར་དེ་ལྟ་བུ་གཞན་ཡང་འདིར་རེ་ཞིག་མ་གནས་སོ་ཞེས་བྱས། གསུང་སྟངས་དེ་ལ་ཡང་ཕར་ཚོད་དཔག་བྱས་པ་ཡིན་པས་ན། སྐབས་དེ་དུས་ནས་ཅིག་ལྟ་དགོངས་ཀྱི་བཞེད་ཚུལ་ཐུན་མོང་མ་ཡིན་པ་ཐུགས་ལ་ཡོད་པ་འདྲ་པོ་ཅིག་དེ་འདྲ་ཅིག་མེད་འགྲོ་བསམ་པ་འདྲ་པོ་ཅིག་དེ་འདྲ་ཅིག་དྲན་འདུག་དེ་ཙམ་དུ་མ་ཟད་པའི་རྗེ་རིན་པོ་ཆེ་གི་དངོས་སློབ་ཨ་ནི་བོད་ཀྱི་ད་མཁས་པ་ཆེན་པོ་འགོས་ལོ་གཞོན་ནུ་དཔལ་གྱི་རྣམ་ཐར་གྱི་ནང་ལོགས་ལ་ཡང་ག་རེ་གསུངས་འདུག་ཟེར་ན། རྗེ་རིན་པོ་ཆེ་དེ་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ཡང་སངས་རྒྱས་འཇིག་རྟེན་དུ་བྱོན་པ་འདྲ་བ་ཅིག་དེ་འདྲ་ཅིག་བྱུང་ཡོད་རེད། ད་ག་ནང་བཞིན་རྗེ་རིན་པོ་ཆེ་གསོ་སྦྱོང་ལ་སོགས་པ་ལ་ཕེབས་པའི་སྐབས་ལ་ཡང་ཨ་ནི་དཔེ་སྐུ་ཡི་གཟི་བརྗིད་འདྲ་པོ་དེ་ཆེ་དྲགས་ནས་དཔེ་ཅིག་རི་ཐམས་ཅད་འགུལ་ཡོང་གི་ཡོད་པ་དེ་འདྲ་གི་ ཅིག་ཚོར་བ་ཡོང་གི་འདུག་གསུངས་འདུག་ཨ། ད་ནང་བཞིན་དེའི་ནང་ག་རེ་གསུངས་འདུག་ཟེར་ན། ཞུ་ལན་བདུད་རྩིའི་སྨན་མཆོག་ནང་ལོགས་ལ་ཡ་ཨ་ནི་རྗེ་རིན་པོ་ཆེ་གི་ཡོན་ཏན་གྱི་མཐའ་དེ་ཕྱག་ན་རྡོ་རྗེས་ཀྱང་མི་རྟོགས། ཕྱག་ན་རྡོ་རྗེས་ཀྱང་ཤེས་ཀྱི་མེད་གསུངས་འདུག་དེ་འདྲ་ཡིན་དུས་རྗེ་ཙོང་ཁ་པ་ཆེན་པོའི་གི་ཡོན་ཏན་ལ་བསྔགས་བརྗོད་དེ་ལས་ཆེ་བ་ཅིག་གནང་ཡ་མི་འདུག་མི་འདུག་དེ་ཡིན་པས་ན་རྗེས་འཇུག་འདི་ཚོས་ཀྱི་ཞུ་ལན་བདུད་རྩིའི་སྨན་མཆོག་ཕྲེང་བ་དེ་ལ་ཡང་བརྩི་མཐོང་ཆེན་པོ་ཞེ་དྲག་རང་མཛད་ཀྱི་མི་འདུག་ཅེས་བྱས། ད་དེ་འདྲ་ཞིག་གསུངས་ཤག་ཡང་འགོས་ལོས་ཀྱིས་ག་རེ་གསུངས་འདུག་ཟེར་ན། ཐེངས་གཅིག་ལ་ཡང་རྗེ་རིན་པོ་ཆེ་ཁོ་རང་གིས་ཨ་ནི་དྲང་ངེས་ཀྱི་མར་གསུང་བཤད་ཞིག་གནང་སོང་། དེ་གསུང་བཤད་གནང་པའི་སྐབས་ལ་ཡང་ཨ་ནི་ད་ལྟའི་སྐབས་འདི་ལ་བཤད་ཡག་གི་དྲང་ངེས་ཀྱི་རྣམ་གཞག་བྱེད་སྟངས་འདི་དང་འགལ་བ་མ་ཡིན་པའི་དྲང་ངེས་ཀྱི་འབྱེད་ལུགས་ཅིག་ཐེག་པ་ཆེན་པོའི་རྒྱུད་བླ་མ་ནས་བཤད་འདུག་ཅེས་བྱས་མར་གསུངས་སོང་། དེ་གསུངས་དུས་ཙང་ནས་སྐབས་དེ་དུས་ཙང་ད་གདུལ་བྱ་རྣམས་ལ་ཡག་པོ་ལས་འཕྲོ་མེད་པ་ཡིན་ན་ག་རེ་ཡིན་ན་དེ་འདྲ་ཅིག་ཡིན་ས་རེད་མ་གཏོགས། གཞན་རྗེ་ཙོང་ཁ་པ་ཆེན་པོའི་གི་ད་འཕྲིན་ལས་མཛད་པ་འཕྲིན་ལས་དེ་འདྲ་ཅིག་ལ་རླབས་པོ་ཆེ་དེ་འདྲ་ཅིག་ཡོད་བསྡད་མཁན་ཅིག་ལ་ལམ་སང་སྐབས་དེ་དུས་ཙང་ནས་མཎྜལ་ཕུལ་བྱས་གསོལ་བ་བཏབ་ནས་ད་གསུང་རོགས་གྱིས་ཏེ་མི་འདྲ་བ་དེ་གསུང་རོགས་གྱིས་ཞེས་ཞུ་དགོས་ས་ཡོད་དེ་ཞུ་མཁན་མི་གཅིག་ཀྱང་བྱུང་མ་སོང་ཟེར་བྱས། ད་དེ་འདྲས་ཅིག་གསུངས་ཤག་དེ་འདྲ་ཡིན་དུས་ཙང་ནས་ད་འགོས་ལོ་ཙཱ་བའི་གསུང་དེ་ཚོ་ལ་ཡང་ཚོད་དཔག་བྱས་པ་ཡིན་པས་ན། རྗེ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ཡང་སློབ་མ་ཁ་ཤས་ཀྱིས་རྗེ་རིན་པོ་ཆེ་གི་གསུང་རིགས་གཅིག་ལ་བརྩི་མཐོང་ཆེན་པོ་གནང་བ་མ་གཏོགས་པའི་ཡང་རིགས་ཁ་ཤས་ལ་ཡང་དེ་ཙམ་ཅིག་གི་དོ་སྣང་མ་གནང་བ་ལྟ་བུ་དེ་འདྲས་བྱུང་མེད་འགྲོ་བསམ་པ་རེད་ཅིག་དཔེར་ན་ཕྱིས་སུ་ཡིན་པས་ན་ང་ཚོ་ལེགས་བཤད་གསེར་ཕྲེང་དེ་ཨ་ནི་ད་ཀུན་མཁྱེན་འཇམ་དབྱངས་བཞད་པའི་གི་ད་ཡིག་ཆའི་ནང་ལོགས་ལ་ཡང་ཁོང་རྩ་ཆེན་པོ་རུ་བརྩིས་གནང་བྱས། ད་ཅིག་སྒོ་མང་གྲྭ་ཚང་དང་ཨ་མདོའི་གི་དགའ་ལྡན་མཁས་པ་དེ་ཚོས་ཀྱི་མཐོང་ཆེན་གནང་བ་མ་གཏོགས་ཡང་ཏོག་ཡང་གཞན་དག་དེ་ཚོས་ཀྱི་གྲྭ་ཚང་གཞན་དག་དང་ཡང་དགེ་ལུགས་ཀྱི་ཡང་རྗེས་འཇུག་གཞན་དག་གི་དེ་ཙམ་ཅིག་ཐུགས་སྣང་མ་གནང་བའི་གི་གནས་སྟངས་རུ་དེ་འདྲ་ཅིག་བྱུང་ཡོད་རེད་པ། ད་དེའི་རྒྱུ་མཚན་བརྟེན་དེའི་བར་དུ་དེ་ལ་ཡང་ཅིག་ག་རེ་ཞུ་བ་དེ་ཡང་གྲུབ་མཐའ་གཞན་དག་ནས་ཡང་ཅིག་དཔེར་ན་སྔ་འགྱུར་རྙིང་མའི་ཕྱོགས་ནས་ད་དེ་ཀློང་ཆེན་པས་མཛད་པ་ཡིན་གསུང་ཡ་རེད་པ། ད་ཁ་ཤས་ཀློང་ཆེན་པས་མཛད་པ་རེད་གསུང་འདུག་ཁ་ཤས་བཛྲ་ཛ་བྷོ་ཊིས་མཛད་པ་རེད་ཟེར་བ། ད་དེ་འདྲའི་འདྲ་མི་འདྲ་ཅིག་གསུང་འདུག་བ། ད་དེ་འདྲ་ཅིག་མང་པོ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། དེ་བཞིན་དུ་རྗེ་རིན་པོ་ཆེ་གི་ནཱ་རོའི་ཆོས་དྲུག་གི་ཁྲིད་ཡེ་ཤེས་གསུམ་ལྡན་གྱི་ནང་ལོགས་ལ་ཡ་དོ་ཧ་ལ་སོགས་པའི་སྐབས་ལ་ཡ་ཨ་ནི་ཅིག་ཅིག་ཅར་བའི་ཐ་སྙད་ཡོད་རེད་པ། ཅིག་ཅར་བ་དང་རིམ་གྱིས་པའི་ཐ་སྙད་ཟེར། ད་ཅིག་ཅར་བ་ཟེར་ཡ་དེ་ཚོ་ཨ་ནི་ས་ལམ་གྱི་རྟོགས་པ་ཚད་མཐོན་པོ་ལ་ཡ་སླེབས་པའི་སྐབས་ལ་ཡ་སྦྱར་དགོས་རེད་བྱས་བྱས་དེ་འདྲའི་གསུངས་བཞག་པ་དེ་འདྲའི་ཡང་ཡོད་པ་རེད་འདུག་ད་ནང་བཞིན་གྱི་རྗེ་ཙོང་ཁ་པའི་གསུང་ཟིན་བྲིས་བྱས་བཞག་པ་གཅིག་གི་ནང་ལོགས་ལ་ཡ་དབང་པོ་ཡང་རབ་དེ་ཚོ་ལ་ཡ་བུམ་གསང་ཤེས་རབ་ཡེ་ཤེས་ཀྱི་དབང་ལ་སོགས་པ་བསྐུར་མི་དགོས་པ་སངས་རྒྱས་པའི་གི་ཚུལ། ཨ་ནི་ཛཱ་ལན་དྷ་རའི་གི་དགྱེས་པ་རྡོ་རྗེའི་འགྲེལ་པ་ནས་འབྱུང་བ་ནང་བཞིན་བྱས་བྱས་མར་འགྲེལ་བཤད་བསྐྱོན་བཞག་པ་ད་དེ་འདྲ་ཡང་ཡོད་པ་ཡིན་པ་རེད། ད་མདོར་ན་ཅིག་ང་རང་ཚོ་བོད་ལ་ཡ་གནའ་སྔ་མོ་ཡང་ཅིག་བོད་པའི་གི་ལུགས་སྲོལ་ཟེར་ན་འདྲ། ཡང་བོད་པའི་བསམ་བློ་བཏང་སྟངས་རབ་ཅིག་ལ་ཡ་གཞན་དང་མི་འདྲ་བ་རབ་ཅིག་ཡོད་པ་ཡིན་ན་ཨ་ནི་དེ་ངོམ་སོ་བརྒྱབ། དེ་ལ་ཡང་དཔེ་དོ་སྣང་བྱས། ད་ཡང་གཞན་དང་འདྲ་པོ་རབ་ཅིག་ཡོད་པ་ཡིན་ན་ཡང་དེ་ཏོག་ཙམ་ཕར་སྦས་པའི་བཟོ་བྱས། ད་དེ་ཚོ་ཐུན་མོང་མ་ཡིན་པ་མ་རེད་བྱས་བྱས་ཡང་ཁོ་སྣང་ཆུང་རུ་བཏང་བཞག་པ་རེད། ཡིན་པ་ཡིན་ན་ཡང་ད་ང་ཚོ་དཔེར་ན་སངས་རྒྱས་ཤཱཀྱ་ཐུབ་པའི་གི་བསྟན་པ་འདི་ལ་ཆ་མཚོན་པ་ཡིན་པ་ཡིན་ན་ཅིག་ཐེག་པ་ཆེ་ཆུང་། ཨ་ནི་ཅིག་སྔགས་དང་བཅས་པ། ད་ནང་བཞིན་སྡེ་པ་18། སེམས་ཙམ་དབུ་མ་ལ་སོགས་པ་དེ་འདྲས་ཀྱི་ད་ལྟ་བ་དང་ཐེག་པའི་གི་དབྱེ་བ་མང་པོ་ཅིག་བྱུང་བ་རེད། དེ་མང་པོ་ཅིག་བྱུང་བ་དེ་བསྟན་པ་དེ་དར་རྒྱས་སུ་སོང་བའི་གི་རྟགས་དང་། གདུལ་བྱའི་གི་རེ་བ་སྐོང་བ་ལ་རྨད་དུ་བྱུང་བའི་ཁྱད་ཆོས་ཡོད་པ་ཅིག་རེད་བསམ་དྲན་འདུག་ད་ཡིན་དེ་རེད་པ། དེ་འདྲ་ཡིན་དུས་རྗེ་ཙོང་ཁ་པ་ལྟ་བུའི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་ཅིག་ལ་ཡ་ཅིག་ལྟ་དགོངས་ཀྱི་བཞེད་ཚུལ་མི་འདྲ་བ་ཀོ་ཡོད་པ་དང་། ཡང་ཅིག་འགྲེལ་བཤད་གསུང་སྟངས་མི་འདྲ་བ་ཡོད་པ་དེ། ཁོང་གིས་ཅིག་མཁྱེན་པའི་གི་རླབས་དང་ཟབ་ཅིང་རྒྱ་ཆེ་བའི་གི་དགོངས་པ་ད་གཏིང་ཟབ་ཡོད་པ་དེ་མཚོན་ཐུབ་ཀྱི་རེད་བསམ་དྲན་འདུག་དེ་འདྲ་ཡིན་པའི་དུས་ཙང་ཡང་ང་ཚོས་ཅིག་རྗེས་འཇུག་སློབ་མ་ཁ་ཤས་ཀྱིས་ཡང་ཁོ་གསུང་རིགས་གཅིག་དེ་འཐད་པ་བྱས། གསུང་རིགས་གཅིག་དེ་མི་འཐད་པའམ་ད་ག་ཚོད་ཅིག་གི་ད་ག་རེ་ཐུན་མོང་མ་ཡིན་པ་མ་རེད་བྱུང་གསུངས་བྱས་དེ་འདྲས་ཀྱི་འགྲེལ་བཤད་རབ་ཅིག་ཞེ་པོ་ཅིག་གནང་དྲགས་དུས་ཙང་ན་ཡང་རྗེ་གི་མཛད་འཕྲིན་དེ་བོད་ཀྱི་ཆོས་བརྒྱུད་དང་གྲུབ་མཐའ་སྤྱི་ལ་ཡང་ཁྱབ་སྤེལ་ཡོང་ཡག་ལ་ཏོག་ཙམ་རབ་ཅིག་འགལ་རྐྱེན་རབ་ཆགས་ཀྱི་མེད་འགྲོ་བསམ། ད་དེ་འདྲས་ཅིག་མཚམས་མཚམས་ངས་འདུག་སེ་དྲན་གྱི་འདུག་ད་དེ་རིང་མིན་དེ་རིང་དེ་ལ་ཡང་ད་ག་ཚོད་ཅིག་མ་ཤེས་ཤེས་མདོག་རབ་བྱས་བྱས་ད་ཕྱོགས་ཙམ་རབ་ཅིག་ངས་འདུག་སེ་བྱས་བྱས་ཞུས་པའི་གི་སྐད་ཆ་རབ་ཅིག་ཡིན། ད་གང་ལྟར་བྱས་ནས་ང་རང་ཚོ་ཡང་ཕྱོགས་ཡོངས་ནས་ཡང་མཚམས་མཚམས་དགོངས་པ་བཞེས་དགོས་པ་དེ་གལ་ཆེན་པོ་མེད་འགྲོ་བསམ་དྲན་གྱི་འདུག། ད་ཇི་ཙམ་ཞིག་གི་ཕྱོགས་ཡོངས་ནས་དགོངས་པ་བཞེས་ཐུབ་པ་ཡིན་ན། ཨ་ནི་དེ་ཚོད་ཅིག་གི་ཨ་ནི་རྗེ་རིན་པོ་ཆེ་དེ་དངོས་གནས་དྲང་གནས་ཀྱི་ད་ཅིག་གྲུབ་མཐའ་ཕྱོགས་རེ་བ་ཅིག་དང་ཨ་ནི་བའི་ཆོས་བརྒྱུད་ཕྱོགས་རེ་བ་ཙམ་མ་ཡིན་པ། བསྟན་པ་ཡོངས་སུ་རྫོགས་པ་དང་བོད་གངས་ཅན་པ་སྤྱི་ལ་ཡ་ཨ་ནི་གང་ལྟར་བཀའ་དྲིན་ཆེ་བ་ཡིན་པ་ཅིག་དང་ཨ་ནི་ཅིག་ག་རེ་ཞུ་རེད། བྱས་རྗེས་ཆེ་བ་ཡིན་པ་ཅིག་ཕལ་ཆེར་ང་ཚོས་ཀྱིས་རྟོགས་ཐུབ་རེད་བསམ་དྲན་འདུག་གཞན་པ་དེ་ཡང་ང་ཚོས་མཚམས་མཚམས་འགྲེལ་བཤད་རྒྱག་དུས་ཙང་འགྲེལ་བཤད་ད་རྒྱབ་སྟངས་མ་ཤེས་ཟེར་ན་འགྲིག་མི་འདུག་ད་གང་འདྲ་ཅིག་ཐབས་མཁས་པོ་རུ་ཅིག་མ་བྱུང་དུས་ཡང་མི་ཚོས་ཀྱིས་ཚང་མས་ཀྱིས་ཅིག་ག་རེ་ཞུ་རེད། ཧ་གོ་དོན་རྟོགས་ཡོང་ཡ་ཅིག་གསལ་པོ་ཅིག་ལབ་ཡ་ལ་ཡང་མཚམས་མཚམས་དཀའ་ངལ་འདུག་ག།